ཁ་སང་ཕྱི་ཟླ་7པའི་ཚེས་12རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་སྔ་ལོའི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་བྱས་ཏེ། 2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་འགོག་རྐྱེན་འགྱུར་ལྡོག་གཏོང་ཐབས་བྱས་པའི་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་རིམ་པ་བདུན་པ་དེ་གནང་ཡོད་པ་རེད། གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་གིས་སྲིད་འཛིན་ཌོ་ནལ་ཊམ་གྱི་སློབ་སྟོན་པ་ཚོས་ཁོང་རང་ལ་འོས་འདེམས་ཕམ་ཉེས་བྱུང་ཡོད་པའི་དངོས་ཡོད་གནས་ཚུལ་དེ་ལ་ངོས་ལེན་བྱེད་དགོས་པའི་སློབ་སྟོན་བྱས་ཡོད་ཀྱང་། ཌོ་ནལ་ཊམ་གྱིས་2020ཐམ་པའི་ཕྱི་ཟླ་12ཀྱི་ཚེས་19འི་ཉིན་མོ་ཊུའི་ཊར་དྲ་རྒྱའི་ཐོག་ལ། གྲངས་འབོར་གྱི་ཐོག་ནས་ཕམ་ཉེས་ཡོང་སྲིད་ཀྱི་མ་རེད། དང་པོའི་ཚེས་6གི་ཉིན་མོ་ངོ་རྒོལ་ལས་འགུལ་ཆེན་པོ་དེ་ལ་ཚང་མས་འཛོམས་ཤོག་ཅེས་གསུངས་པ་དེ་ཡིས་དང་པོའི་ཚེས་6གི་མི་ཚོགས་དེའི་ཐོག་ལ་སྐུལ་འདེད་ཀྱི་ཤུགས་རྐྱེན་ཆེན་པོ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། ཁ་སང་ཞིབ་འཇུག་གསན་ཞིབ་འདིའི་ཐོག་ལ་སྐབས་ཤིག་ལ་ཌོ་ནལ་ཊམ་སྲིད་འཛིན་ཕོ་བྲང་གི་སློབ་སྟོན་པ་སི་ཊིབ་བྷེ་ནན་གྱིས་དང་པོའི་ཚེས་6གི་ཉི་མ་གཅིག་གི་སྔོན་དུ་དང་པོའི་ཚེས་6གི་ཉིན་མོ་གྱེན་ལངས་ཟིང་ཆ་དེ་ཡོང་རྒྱུ་ཡིན་པའི་སྐོར་ལ་གླེང་སློང་བྱས་པའི་བརྙན་པར་ཁག་ཅིག་ཀྱང་ཐེར་འདོན་གནང་ཡོད་པ་རེད། དྲི་ཞིབ་ཚོགས་ཆུང་གི་གཙོ་འཛིན་གཞོན་པ་ལིས་ཆེ་ནི་ཡིས་གྲོས་ཚོགས་ཀྱི་ཚོགས་ཆུང་གིས་དྲི་ཞིབ་བྱ་ཡུལ་མིག་མཐོང་དཔང་པོ་ཚོ་ལ་འབྲེལ་བ་བྱས་ཏེ་ཤུགས་རྐྱེན་གཏོང་ཐབས་རིགས་ལ་ང་ཚོས་གནས་ཚུལ་ཚབས་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། After our last hearing, President Trump tried to call a witness in our investigation. ང་ཚོའི་དྲི་ཞིབ་མཐའ་མ་དེའི་རྗེས་སུ་སྲིད་འཛིན་ཌོ་ནལ་ཊམ་གྱིས་ང་ཚོས་དྲི་ཞིབ་བྱ་ཡུལ་མིག་མཐོང་དཔང་པོ་ཞིག་ལ་འབྲེལ་བ་བྱེད་ཐབས་བྱས་ཡོད་ཀྱང་། གང་ཟག་དེ་ཡིས་ཌོ་ནལ་ཊམ་ལ་འབྲེལ་བ་མ་བྱས་པར་རང་གི་ཁྲིམས་རྩོད་པ་ལ་འབྲེལ་བ་བྱས་ཡོད་པའི་གནས་ཚུལ་འདི་དག་ང་ཚོས་དབུས་ཁྲིམས་འཛིན་ལྷན་ཁང་ལ་སྙན་འབུལ་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱིས་དང་པོའི་ཚེས་6གི་ཐོག་ལ་དྲི་ཞིབ་ཚོགས་ཆུང་འདི་ཡིས་ད་བར་ཞིབ་འཇུག་གསན་ཞིབ་རིམ་པ་བདུན་གནང་བ་འདི་དག་གི་ནང་ལ། གཙོ་བོ་སྲིད་འཛིན་ཌོ་ནལ་ཊམ་གྱིས་འོས་བསྡུ་དེ་དྲང་བདེན་བྱུང་མེད་པའི་སྐྱོན་འཛུགས་བྱས་ཏེ། འོས་བསྡུའི་གྲུབ་འབྲས་ལ་འགྱུར་ལྡོག་གཏོང་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་པའི་གནས་ཚུལ་ཁག་སྲིད་འཛིན་རང་ཉིད་ཀྱི་ཉེ་འབྲེལ་མི་སྣ་ཁག་གིས་བདེན་དཔང་ར་སྤྲོད་བརྒྱུད་ནས་ཁུངས་སྐྱེལ་གནང་རྒྱུར་འབད་བརྩོན་གནང་ཡོད་པ་རེད། ཁ་སང་གསན་ཞིབ་འདིའི་ཐོག་ལ་ཌོ་ནལ་ཊམ་གྱི་སྲིད་འཛིན་ཕོ་བྲང་གི་སློབ་སྟོན་པ་པེཊ་སི་པོ་ལོན་གྱིས་བརྙན་འཕྲིན་གྱི་ཐོག་ལ་བདེན་དཔང་ར་སྤྲོད་ཀྱི་སྐབས་སུ། ཌོ་ནལ་ཊམ་གྱིས་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བར་ངོས་ལེན་བྱེད་དགོས་པར་ཁོ་རང་གིས་མོས་མཐུན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་དང་། དེ་བཞིན་ཌོ་ནལ་ཊམ་གྱི་བུ་མོ་ཨི་ཝན་ཀ་ཊམ་གྱིས་ཀྱང་སྲིད་འཛིན་ལ་སློབ་སྟོན་གནང་བ་དེ་དག་ལ་གསན་འཇོག་མ་གནང་པའི་གནས་ཚུལ་ཁག་ཅིག་གསལ་སྟོན་གནང་ཡོད་པ་རེད། འོན་ཀྱང་ཁ་སང་གསན་ཞིབ་འདིའི་ནང་ལ་ཌོ་ནལ་ཊམ་གྱིས་ཁྲིམས་དོན་སློབ་སྟོན་པ་རུ་ཌི་ཇུ་ལི་ཡ་ནི་དང་སིད་ནི་པའོ་ཝེལ་སོགས་ཀྱི་སློབ་སྟོན་ལ་ཉན་འཇོག་བྱས་ཏེ། གྲོས་ཚོགས་ཀྱི་ཐོག་ལ་མི་ཚོགས་དེ་དག་གུང་འབོད་མ་བྱས་པའི་སྔོན་དུ། སྲིད་འཛིན་ཕོ་བྲང་དུ་དམིགས་བསལ་ཚོགས་འདུ་ཞིག་གི་ནང་ལ་ཁྲིམས་རྩོད་པ་དེ་དག་གིས་དམག་མི་བཏང་ནས་འོས་སྒམ་འཕྲོག་ལེན་བྱ་དགོས་པ་སོགས་ཀྱི་བསམ་འཆར་བཏོན་པའི་གནས་ཚུལ་ཁག་ཅིག་ཐེར་འདོན་གནང་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདི་ཡིས་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་Proud Boys དང་Oath Keepers། དེ་བཞིན་QAnon སོགས་གཡས་ཕྱོགས་མཐའ་ལྷུང་སྒྲིག་འཛུགས་འདི་དག་གིས་སྔ་ལོའི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་གྱི་དྲག་ཟིང་འདིའི་ཆེད་དུ། ཌོ་ནལ་ཊམ་སྲིད་འཛིན་ཕོ་བྲང་གི་ཉེ་གྲོགས་ཚོ་དང་མཉམ་དུ་འཆར་འགོད་དང་ངན་པ་ལག་འབྲེལ་བྱས་ཡོད་པའི་དཔང་རྟགས་ཁུངས་སྐྱེལ་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གཙོ་བོ་གནང་ཡོད་པ་རེད།